བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་རྒྱལ་ལོ་2144། རབ་གནས་མེ་བྱ་ལོའི་བོད་ཟླ་10པའི་སྨིན་དྲུག་ཟླ་བའི་ཚེས་པ་19དང་། ཕྱི་ལོ་2017ཟླ་བ་12པའི་ཚེས་7། རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་དེའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་ཁུལ་དུ་མཛད་འཕྲིན་རྒྱ་ཆེ་སྐྱོང་ཆེད་བཞུགས་སྒར་ནས་ཆིབས་བསྒྱུར་གནང་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་གནད་ཡོད་མི་སྣ་ཁག་དང་མཇལ་འཕྲད་གནང་བའི་སྐོར། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་གྲོས་ཚོགས་འཐུས་མི་སོགས་གནད་ཡོད་མི་སྣ་ཁག་དང་མཇལ་འཕྲད་གནང་བའི་སྐོར། དེ་བཞིན་དཔལ་ལྡན་ཚོགས་གཞོན་མཆོག་རྒྱལ་སྤྱིའི་དབང་པོ་སྐྱོན་ཅན་ཉིན་མོ་སྲུང་བརྩིའི་མཛད་སྒོའི་སྐབས་ཆེད་ཕེབས་ཀྱིས་གསུང་བཤད་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་སྔ་དྲོར་རྒྱ་གར་གྱི་གྲོང་ཁྱེར་མུམ་བྷའི་དང་ལྷོ་ཕྱོགས་ཁུལ་དུ་མཛད་འཕྲིན་རྒྱ་ཆེ་སྐྱོང་ཆེད་བཞུགས་སྒར་ནས་ཆིབས་བསྒྱུར་གནང་ཡོད་པ་རེད། མཛད་འཆར་གྱི་ཐོག་མར་མུམ་བྷའི་གྲོང་ཁྱེར་ནང་བཀའ་ཆོས་བཀའ་དྲིན་སྩལ་རྒྱུ་དང་། སོ་མ་ཡ་མཐོ་སློབ་ཏུ་རྒྱ་གར་གནའ་རབས་ཀྱི་ལེགས་བཤད་སླར་གསོའི་སྐོར་མང་ཚོགས་ལ་བཀའ་སློབ་སྩལ་རྗེས། མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་ཆིབས་བསྒྱུར་བསྐྱངས་ཏེ་ཆོས་འབྲེལ་དང་། འབྲས་སྤུངས་བློ་གསལ་གླིང་གི་སྒོམ་དང་ཚན་རིག་ལྟེ་གནས་ཁང་དང་། མོན་གྷོ་བཙུན་དགོན་བྱང་ཆུབ་ཆོས་གླིང་གི་ཆོས་ར་གསར་པ་དབུ་འབྱེད་རབ་གནས་སོགས་ཀྱི་མཛད་འཆར་འདུག། དེ་ནས་སྦེལ་ཀོབ་བོད་མིའི་གཞིས་ཆགས་སུ་བྱེས་ཀྱི་གདན་ས་ཆེན་པོ་སེ་ར་ཐེག་ཆེན་གླིང་དུ་ཆིབས་བསྒྱུར་བསྐྱངས་ནས་དགེ་འདུན་པ་ཞལ་གྲངས་60ཙམ་ལ་ཉིན་གཅིག་རིང་བསྙེན་རྫོགས་ཀྱི་སྡོམ་པ་འབོག་ཆོག་སྩལ་རྒྱུའི་མཛད་འཆར་ཡོད་པ་མ་ཟད། སེར་བྱེས་མཁས་སྙན་གྲྭ་ཚང་དུ་རྟ་མགྲིན་ཡང་གསང་གི་བཀའ་དབང་བཀའ་དྲིན་སྩལ་གནང་མཛད་རྒྱུ་རེད་འདུག། གཞན་ཡང་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་ཆོས་ར་དབུ་འབྱེད་དང་སྦྲགས། རྟེན་འབྲེལ་བསྟོད་པའི་བཀའ་ཆོས་སྩལ་རྒྱུ་རེད་འདུག། དེ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྦེང་ལོར་གྲོང་ཁྱེར་དུ་མཐོ་སློབ་འདྲ་མིན་ཁག་གི་བོད་རིགས་སློབ་ཕྲུག་རྣམས་ལ་བཀའ་སློབ་སྩལ་རྒྱུ་བཅས་ཟླ་བ་གཅིག་ལྷག་ཙམ་གྱི་མཛད་འཆར་ཡོད་པ་རེད། ཁ་སང་ཕྱི་ཚེས་6ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཕེབས་པ་དང་བསྟུན། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་དང་དོན་ཁང་གི་ལས་བྱེད། དེ་བཞིན་བོད་མིའི་མཐུན་ཚོགས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྐུ་ཚབ་བཅས་ཀྱིས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག། ཉིན་དང་པོར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་མར་ཀོ་རུ་པི་ཡོ་ལགས་དང་ལྕམ་སྐུ་ལིན་སི་གྷི་རམ་ལགས་རྣམ་གཉིས་དང་མཇལ་འཕྲད་གནང་སྟེ་བོད་དོན་ཐོག་ཚོགས་འདུ་ཚོགས་ཡོད་པ་རེད། སྐབས་དེར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་གཙོ་སྐུ་ཞབས་རི་ཅར་གེར་ལགས་དང་། སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་སྐུ་ཞབས་མ་རི་ཡོ་མེ་ཁ་ཆི་ལགས་བཅས་མཉམ་ཞུགས་གནང་ཡོད་པ་རེད། ཚོགས་འདུའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་དམིགས་བསལ་བོད་དོན་འབྲེལ་མཐུད་པ་མགྱོགས་མྱུར་བསྐོ་གཞག་གནང་དགོས་སྐོར་དང་། རྒྱལ་སྤྱིའི་ཐོག་རྒྱ་ནག་གི་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་ཡོད་པ་བཅས་ཀྱི་སྐོར་བཀའ་བསྡུར་གནང་བར། གྲོས་ཚོགས་འཐུས་མི་རྣམ་གཉིས་ཀྱིས་རྒྱབ་སྐྱོར་ཤུགས་ཆེ་དང་འབྲེལ་ལམ་སྟོན་ཡང་གནང་ཡོད་པ་རེད། སྤྱིར་དཔལ་ལྡན་སྲིད་སྐྱོང་མཆོག་ཕྱི་ཚེས་6ནས་8བར་ཝ་ཤིང་ཏོན་ཁུལ་གྱི་དཔོན་རིགས་སོགས་གནད་ཡོད་མི་སྣ་ཁག་དང་མཇལ་འཕྲད་ཀྱིས་མུ་མཐུད་བོད་དོན་ཞུ་གཏུག་གནང་ཆེད། ཕྱི་ཚེས་8ཉིན་ནིའུ་ཡོག་ཏུ་ཕེབས་ཐོན་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ། མི་ལོ་ཧྲིལ་པོ་28འཁོར་བའི་དུས་དྲན་མཛད་སྒོ་དང་། བོད་དོན་གདུང་སེམས་མཉམ་སྐྱེད་ཀྱི་གཞི་རྒྱ་ཆེ་བའི་ལས་འགུལ་ཐོག་མཉམ་ཞུགས་ཀྱིས་གསུང་བཤད་གནང་རྒྱུ་རེད་འདུག། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་གྲོས་ཚོགས་འཐུས་མི་སོགས་གནད་ཡོད་མི་སྣ་ཁག་དང་མཇལ་འཕྲད་གནང་འདུག། ཟླ་བ་སྔོན་མའི་ཕྱི་ཚེས་28ཉིན་དངོས་གྲུབ་ཚེ་རིང་ལགས་ཀྱིས་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་ལས་ཁུར་བཞེས་པའི་རྗེས། ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཌི་སི་ནང་སྐོར་སྐྱོད་གནང་ནས། འབྲེལ་ཡོད་དཔོན་རིགས་དང་བོད་དོན་རྒྱབ་སྐྱོར་བ། དེ་བཞིན་གྲོས་ཚོགས་འཐུས་མི་སོགས་དང་མཇལ་འཕྲད་གནང་སྟེ། བོད་དོན་ཐོག་རྒྱུས་ལོན་གནང་འདུག། དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཨ་རིའི་གྲོས་ཚོགས་ཀྱི་ཕྱི་དྲིལ་ལས་དོན་ཚན་པའི་ཚོགས་མི་དང་། གྲོས་ཚོགས་ཀྱི་ཀྲོམ་ལན་ཀྲོས་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་དང་། བོད་དོན་ཐོག་འབྲེལ་བའི་རོགས་དངུལ་མཐུན་འགྱུར་སླད་འབྲེལ་བ་ཧ་ཅང་ཤུགས་ཆེ་ཡོད་པའི་གྲོས་ཚོགས་འཐུས་མི་ལྕམ་སྐུ་ནེ་ཏི་ལོ་རི་མཆོག་དང་མཇལ་འཕྲད་གནང་ཡོད་པ་མ་ཟད། ཨ་རིའི་རོགས་དངུལ་ཐེབས་རྩ་USAIDདང་། PRIMརོགས་ཚོགས་གཉིས་ཀྱི་ལས་བྱེད་རྒན་གྲས་ཁག་ཅིག་དང་མཇལ་འཕྲད་གནང་འདུག། སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཨ་རིའི་གྲོས་ཚོགས་འཐུས་མི་སོགས་གནད་ཡོད་མི་སྣ་ཁག་དང་མཇལ་འཕྲད་གནང་དགོས་དོན་ནི། དབུ་མའི་ལམ་གྱི་སྲིད་བྱུས་སྐོར་ཆབ་སྲིད་ཀྱི་གོ་རྟོགས་སྤེལ་རྒྱུ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་། རྒྱ་ནག་གཞུང་གི་སྐུ་ཚབ་འཐུས་མིའི་དབར་གྲོས་མོལ་བསྐྱར་གསོ་ཡོང་སླད་ཨ་རིའི་གཞུང་ནས་རྒྱབ་སྐྱོར་དང་། འདི་ལོའི་སྤྱི་ཟླ་12ནང་སྔོན་རྩིས་འཆར་འབུལ་དགོས་སྟབས། ཨ་རིའི་སྔོན་རྩིས་ནང་བོད་དོན་དང་འབྲེལ་བའི་རོགས་དངུལ་མུ་མཐུད་ཐོབ་ཐབས་ཆེད་དུ་རེད་འདུག། ཕྱི་ལོ་2017ཟླ་བ་12པའི་ཚེས་3ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་རྒྱལ་སྤྱིའི་དབང་པོ་སྐྱོན་ཅན་ཉིན་མོ་སྲུང་བརྩིའི་མཛད་སྒོའི་སྐུ་མགྲོན་གཙོ་བོར་ཆེད་ཕེབས་ཀྱིས་གསུང་བཤད་གནང་ཡོད་པ་རེད། དཔལ་ལྡན་ཚོགས་གཞོན་མཆོག་ནས་ཚོགས་བཅར་བ་ཡོངས་ལ་འཚམས་འདྲི་ཞུས་པ་དང་སྦྲགས། དུས་རྒྱུན་ང་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་རིམ་པ་ཕེབས་པ་བཞིན། ང་ཚོས་ཆོས་ཉམས་ལེན་དང་ཆོས་ཁས་ལེན་མིན་ལ་མ་ལྟོས་པར། སྤྱི་ཚོགས་ནང་བྱམས་པ་དང་སྙིང་རྗེ་བརྩེ་བའི་ཐོག་ནས་གཞན་ལ་ཕན་སེམས་སྒྲུབ་དགོས་སྐོར་དང་། དབང་པོར་དཀའ་ངལ་ཅུང་ཟད་ཡོད་མཁན་ལ་སོ་སོའི་ནང་མིས་མཐུན་འགྱུར་སྦྱར་དགོས་སྐོར་དང་། དེ་བཞིན་དབང་པོ་སྐྱོན་ཅན་དེ་དག་ལ་སོ་སོའི་ཤ་ཁྲག་དང་འབྲེལ་བ་ཡོད་སྟབས། ངེས་པར་དུ་བརྩེ་བ་སྤྲོད་དགོས་སྐོར་སོགས་ཀྱི་གསུང་བཤད་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་ གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དུས་བསྟུན་དགོངས་འཇགས་གནང་རོགས་གནང་།